ད་ད་ལྟའི་དུས་ཚོད་འདི་ལ་ཡ་རྒྱ་ནག་གིས་དམག་ཆེན་གསུམ་པ་གྲ་སྒྲིག་བྱེད་བཞིན་པ་རེད་ཤག་ད་ལྟ་ཨ་རི་གིས་གྲ་སྒྲིག་བྱེད་བཞིན་པ་རེད། ནེ་ཊོ་གྲ་སྒྲིག་བྱེད་བཞིན་པ་རེད་ཤག་ད་དམག་ཆེན་གསུམ་པ་ལངས་ཡས་ཀྱི་འགོ་ད་རིང་ནས་བཙུགས་རེད་ད། ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས། ད་རིང་རྣམ་པ་ཚོ་ལ་ཛ་དྲག་གི་ཨ་ནི་གནས་ཚུལ་ཞུ་ཡ་འདུག་ད་ང་ཚོ་དམག་ཆེན་གསུམ་པ་ལངས་ཡ་ད་རིང་ནས་འགོ་བཙུགས་རེད་རོ། ད་ལངས་ཐུབ་ཀྱི་ཡོད་མེད། ད་ལྟ་ནེག་སི་དེ་ཨ་ནི་ཨི་རན་གྱིས་ད་དགྲ་ཤ་ལེན་གྱི་ཡིན་ཟེར་བྱས་ལབ་ཡོད་རེད། ད་འདི་བྱེད་ཀྱི་ཡིན་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་དེ་རྣམ་པ་ཚོ་ངེད་ཀྱི་ཨ་ནི་ད་རེས་འདི་རོབ་ཅིག་བཤད་དགོས་རེད་བ། འདི་རྗེས་ལ་རྣམ་པ་ཚོ་གི་ཨ་ནི་དམག་གི་ཐོག་ལ་ཡང་ཅིག་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན་འདི་ན་ཡིན་གཅིག་མིན་གཅིག་ཆ་ཤས་ལེན་རོགས་བྱེད། ཀོ་མེན་ཊི་སྤྲད་རོགས་བྱེད་ཞུ་ཡ་ཡིན་རོ། ད་ད་རིང་ཨི་ཟི་རལ་དང་ཨ་རི་གཉིས་ཀྱིས་ཨ་ནི་ཨི་རན་གྱི་ནིའུ་ཀི་ལན་དེ་གཏོར་རེད། ཨ་རི་གིས་རོ། ད་ནིའུ་ཨི་རན་གྱིས་བཞག་གི་མེད་ཟེར་གྱི་ཡོད་རེད་རོ། ད་འདི་གནས་སྟངས་འདི་ད་ཅི་ཚ་ཚ་ས་རེད། ད་འདི་རོ། ཨ་ནི་ཨེག་སི་ནང་ལ་ཨ་རི་གི་སྲིད་འཛིན་གྱི་ཌོ་ནལ་ཊམ་གྱིས་གསལ་བསྒྲགས་བྱས་ཚར་སོང་རོ། འདི་གཅིག་རེད། ཨ་རི་གི་ནིའུ་ཀི་ལི་ཡར་སི་ཊེ་ཤན་ལ་བམ་བརྒྱབ་རེད། ཨི་རན་གྱི་ནིའུ་ཀི་ལི་ཡར་སི་ཊེ་ཤན་འདི་ལ། འདི་གཅིག་བྱས། ད་འདི་ནས་ནི་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ཨི་རན་གྱིས་ཨ་ནི་དགྲ་ཤ་ལེན་པ་ཡིན་ན། ཨ་ནི་དང་པོ་ཡུཀ་རེན་དང་ར་ཤི་ཡ་གཉིས་བར་དུ་ལ་ཡ་ཨ་ནི་ད་ལྟའི་ད་ཛ་དྲག་ཆེ་རུ་འགྲོ་གི་རེད། དང་ཤོས་དེ་རོ། ད་ཡུཀ་རེན་དང་ར་ཤི་ཡ་གཉིས་ཛ་དྲག་ཆེ་རུ་ཆགས་དུས་སྒང་ལ་ར་ཤི་ཡ་གིས་ད་རྩ་མེད་བཟོ་བའི་ཐབས་ཤེས་བཏང་གི་རེད། བཏང་ཡོད་སྐབས་ལ་ནེ་ཊོ་སླེབས་ཀྱི་རེད་ད། ད་ནེ་ཊོ་གིས་ར་ཤི་ཡ་ལ་ཡ་བི་ཡ་རྒྱག་གི་རེད། དེ་གཅིག་རེད། ད་ཨི་ཟི་རལ་གྱིས་ཨ་ནི་པེ་ལེ་སི་ཐན་གཏོར་བཤིག་བཏང་ནས་ཟ་གི་རེད་རོ། འདི་གཅིག་རེད། འདི་རྗེས་ལ་ར་ཤི་ཡ་དང་ཡུཀ་རེན་གཉིས་དམག་དེ་ཛ་དྲག་ཆེ་རུ་འགྲོ་གི་རེད། དེ་ནས་ནེ་ཊོ་སླེབས་ཀྱི་རེད། ར་ཤི་ཡ་ལ་བི་ཡ་རྒྱག་ཡ་ལ། ནེ་ཊོ་སླེབས་ཚར་བའི་རྗེས་ལ་ར་ཤི་ཡ་གིས་ད་ཛ་དྲག་ཆེ་རུ་བཟོས་དུས་སྒང་ལ་རྒྱ་གར་སླེབས་ཀྱི་རེད། རྒྱ་གར་ཨ་ནི་ཨ་རི་གི་རྒྱབ་ལོགས་སླེབས་ཀྱི་རེད། རྒྱ་ནག་ཨ་རི་གི་རྒྱབ་ལོགས་སླེབས་ཀྱི་རེད། ར་ཤི་ཡ་འདི་གཅིག་པུ་སླེབས་ཀྱི་རེད་རོ། འདི་གནས་སྟངས་གཅིག་ཆགས་ཀྱི་རེད། ད་གང་ལྟར་དམག་ཆེན་གསུམ་པ་ལངས་སོང་ན་ཨ་ནི་ལུང་པ་ག་ཚད་རྩ་མེད་ཆགས་ཀྱི་རེད་རོ། མི་ག་ཚད་ཤི་གི་རེད་རོ། ད་ད་ལྟའི་གི་གནས་སྟངས་འདི་ལ་ཡ་ཨ་རི་གི་ནང་ལ་ཨ་རི་གི་མི་མང་ནང་ལ་བདེ་འཇགས་ཡོད་མ་རེད། དང་ཤོས་གཅིག་འདི་རེད། ཨ་རི་ལ་རྐྱེན་ངན་འཕྲད་འཕྲད་རེད་ད། ད་དཔལ་འབྱོར་གྱི་ཐོག་ལ་དཔེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་འཛམ་བུ་གླིང་སྒང་ལ་རོ། ད་དུང་ཛ་དྲག་རུ་འགྲོ་གི་ཡོད་རེད། གཉིས་པ་འདི་ཨི་རན་ནས་ཨ་ནི་སྣུམ་ཚང་མ་འགག་གི་རེད། ཨ་རི་ལ་ད་ང་རང་ཚོ་གི་ད་མི་ཚང་མ་མོ་ཊ་བཏང་ཡ་མ་བཏང་ན་ནི་ཁ་ལག་རག་གི་མ་རེད་བ། ད་སྣུམ་ལ་ཨ་ནི་གོང་ལྡབ་ལོག་10་གི་ཨ་ནི་པེ་ཤ་མང་ང་སྤྲད་ཐུབ་རེད། ད་འདི་སུ་གིས་སྤྲད་ཐུབ་རེད། མི་མང་གིས་སྤྲད་ཐུབ་རེད། འདི་དཀའ་ངལ་གཅིག་རེད། ད་གང་ལྟར་འཛམ་བུ་གླིང་འདི་ད་ལྟ་ཛ་དྲག་ཆེན་པོ་ཅིག་གང་ཆགས་ཡོད་རེད། འཛམ་བུ་གླིང་གི་དམག་ཆེན་གསུམ་པ་འདི་དེ་རིང་དགོང་དག་ནས་འགོ་བཙུགས་རེད། ཡིན་ནའི་ད་འདི་མཐར་ཕྱིན་པ་ཅིག་དངོས་གནས་ཁོ་རང་ཛ་དྲག་ཆེ་རུ་འགྲོ་གི་རེད་མ་རེད། རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ཀོ་མེན་ཊི་འོག་ལ་མཆན་རྒྱག་རོགས་བྱེད་རོགས། རྣམ་པ་ཚོ་ག་འདྲས་དགོངས་གཞི་ག་རེ་གནང་གི་ཡོད་རོགས། ད་ད་ལྟའི་གི་དུས་ཚོད་འདི་ལ་ཡ་ནེ་ཊོ་གྲ་སྒྲིག་བྱེད་བསྡད་ཡོད་རེད། ད་ནང་ད་ཨ་རི་དང་ཨ་ནི་རྒྱབ་ལོགས་ལ་ཡ་ར་ཤི་ཡ་མཉམ་པོ་ཐུག་གི་རེད། ཨི་རན་མཉམ་པོ་ཐུག་གི་རེད་རོགས། དེ་ནས་ར་ཤི་ཡ་དང་ཨི་རན་གཉིས་མཉམ་པོ་ཐུག་སོང་ན། དེའི་གི་རྒྱབ་ལོགས་ལ་ཨ་ནི་རྒྱ་གར་དང་རྒྱ་མི་ཨ་རིའི་རྒྱབ་ལོགས་ལ་ཡིན་རེད། རོ། ལན་ནི་ད་ར་ཤི་ཡ་དེ་གཅིག་པུ་ལྷག་གི་ཡོད་རེད་ད། རྒྱལ་ཁབ་དེ་རོ། ར་ཤི་ཡ་མར་བུད་འགྲོ་གི་ཡོད་རེད་ད། དེ་གཅིག་རེད། ད་ད་ལྟའི་དུས་ཚོད་འདི་ལ་ཡ་ཨི་ཟི་རལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨི་རན་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གཉིས་ཀ་ལ་ཚར་ཚུར་བཟོས་ཡོད་རེད། ད་ཨི་རན་གྱིས་བསྡད་ཀྱི་ཡོད་མ་རེད། ད་དུང་སྡུག་རུ་བཟོ་གི་ཡོད་རེད། ད་ལྟ་ཁ་སང་ཧའི་པར་སོ་ནིག་མི་སེལ་དེ་བཏང་དུས་སྒང་ལ་དཔེ་མི་སྲིད་ཀྱི་གཏོར་སྐྱོན་ཤུགས་ཆེན་པོ། ད་རིང་ཨི་རན་གྱིས་འཛམ་བུ་གླིང་གི་ནང་ལ་ཨ་ནི་མཚོན་ཆ་ཅིག་ད་དཔེ་ཁོ་རང་ཡིད་འཕྲོག་ཡས་ཅིག་ལབ་རོ། ཧང་སང་ཡས་ཅིག་ཁོ་ཚོ་གིས་ད་ད་རིང་མི་སེལ་དེ་འདྲས་བཏང་རྒྱུ་དེ་དཔེ་མི་སྲིད་ཀྱི་མྱུར་མགྱོགས་མགྱོགས་མྱུར་ཆེན་པོ་མགྱོགས་པོ། ཧའི་སི་པིཌ། ལྡབ་ལོག་ལྔ་རེ་ཅིག་ལབ་ཀྱི་འདུག་ད་ཁོ་ཚོ་གིས་ད་ཁོ་རང་ཚོ་རྩིས་སྟངས་ཤིག་འདུག་དེ་ཡིན། འོ་ག་ཚོད་ཊོན་ཅིག་རྩིས་འདུག་བ། འདི་ཤུགས་ཚད་དེ་ཆེན་པོ་བྱེད་རོགས། གཏོར་སྐྱོན་དེ་ཤུགས་ཆེན་པོ་དེ་འདྲས་ཀྱི་ཛ་དྲག་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་འཛམ་བུ་གླིང་གི་ནང་ལ་བདེ་འཇགས་དེ་དཔེ་མ་སྲིད་ཀྱི་ང་རང་ཚོ་ཉེན་ཁ་ཆེན་པོ་ཅིག་སྒང་ལ་བསྡད་ཡོད་རེད། དེའི་གི་རྗེས་ལ་ད་ནེ་ཊོ་འགོ་བཙུགས་སོང་ན་རོ། འཛམ་བུ་གླིང་ག་ནས་ག་ནས་བར་དུ་ག་ནས་ག་ནས་ལངས་ཀྱི་རེད། ག་བ་ག་བ་ཕྱོགས་ནས་ཡ་ད་དམག་གི་ས་མཚམས་དེ་བགོ་བཤའ་དེ་ཨ་ནི་ག་ཕྱོགས་ངོས་ནས་ཕྱོགས་ནས་དང་པོ་འགོ་བཙུགས་ཀྱི་རེད་ལབ་ཡ་ཅིག་ཡོད་རོ། ད་འདིའི་སྒང་ལ་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཆན་རྒྱག་རོགས་གནང་ཞུ་ཡ་ཡིན་རོ། ད་ད་རེས་འདི་ང་རང་ཚོ་ཏོག་ཙམ་ཅིག་དངོས་གནས་འཛམ་བུ་གླིང་ནང་ལ་ད་དངངས་སྐྲག་ལངས་དགོས་ཡ་ཅིག་ཆགས་བསྡད་ཡོད་རེད་ད། འོ་འདི་འདྲ་ཅིག་ཞུ་ཡ་ཡིན་རྣམ་པ་ཚོ། ད་དམག་འགོ་བཙུགས་ས་བསྟི་གནས་དེ་དམག་ཆེན་གསུམ་པ་དེ་ད་རིང་ཨ་ནི་ཨི་ཟི་རལ་དང་ཨི་རན་དེ་ནས་འགོ་བཙུགས་དགོས་རེད་བ། ད་ཨི་ཟི་རལ་དང་ཨི་རན་འདི་ཨ་ནི་ཡུ་རོབ་ཀྱི་ཚུར་ཕྱོགས་ཕྱོགས་ལ་ཡོད་རེད་བ། ཕར་ཕྱོགས་ཕྱོགས་ལ་ཨེ་ཤི་ཡ་ཡོད་རེད་བ། དེ་མཉམ་དུ་ལ། ད་འདི་ནས་བཙུགས་དུས་སྒང་ལ་འདི་ཕྱོགས་ལ་ར་ཤི་ཡ་ཡོད་རེད། འདི་ཕྱོགས་ཨ་རི་ཡོད་རེད་བ། ད་འདུག་སེ་འགྲོ་གི་རེད་བ། ད་འདུག་སེ་འགྲོ་བའི་སྐབས་ལ་ང་ཚོའི་གི་དམག་དེ་ཁ་ཕྱོགས་དེ་ཨ་ནི་ག་འདྲ་ཅིག་ལ་འཐོར་གི་རེད་ཟེར་ཅིག་ཡོད་རེད། ཁ་ཕྱོགས་དེ་ག་པར་འཐོར་མ་འཐོར་ཅིག་ཡོད་རེད། དེ་གི་གནས་སྟངས་ང་ཆགས་ཀྱི་ཡོད་རེད། ད་རྣམ་པ་ཚོ་ཡིན་གཅིག་མིན་གཅིག་སུའི་གི་དམག་གི་ཐོག་ལ་ཡག་ག་མཁྱེན་གྱི་ཡོད་ན་མཆན་ཡིན་གཅིག་མིན་གཅིག་གནང་རོགས་གནང་། དམག་ཆེན་གསུམ་པ་དེ་ཨ་ནི་རྦད་ཁོ་རང་ད་ཆེན་པོ་ཅིག་གས་ཐུབ་རེད་མ་རེད། འོ་འདི་སྒང་ལ་ཅིག་ཞུ་ཡ་ཡིན་རོ། རྣམ་པ་ཚང་མ་མཆན་སྐྱོན་རོགས་གནང་ཞུ་ཡ་ཡིན། འདི་ནས་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།